རྒྱ་ཆེ་བའི་བོད་རིགས་སྤུན་ཟླ་ལྷན་རྒྱས་ཚང་མ་ལོག་ལ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས། དེ་རིང་ངས་འདི་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལྗགས་རྩོམ་མཛད་པའི་ལེགས་བཤད་བློ་གསལ་སྨིན་བྱེད་ཅེས་བྱ་བ་དེ་ངོ་སྤྲོད་མདོར་བསྡུས་ཀྱིས་ཞུ་བ་ཡིན། དེ་ཡང་རྣམ་པ་ཚོས་མཁྱེན་གསལ་ལྟར། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལྗགས་རྩོམ་མཛད་པའི་ནང་ཆོས་ངོ་སྤྲོད་ཀྱི་དཔེ་དེབ་ལེགས་བཤད་བློ་གསལ་སྨིན་བྱེད་ཅེས་བྱ་བ་འདི། འཛམ་གླིང་ཤར་ནུབ་གང་ས་ག་ལ་ཧ་ཅང་གི་གྲགས་ཆེ་བའི་ནང་ཆོས་ངོ་སྤྲོད་ཀྱི་དཔེ་དེབ་ཅིག་རེད། དེ་འདྲ་བའི་དཔེ་དེབ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་ལ་ཕེབས་མ་ཐག་ཏུ་ལྗགས་རྩོམ་མཛད་པ་ཞིག་ཡིན་པ་དང་། དེ་ཡང་དཔེ་དེབ་འདི་ལྟ་བུ་ཞིག་ལྗགས་རྩོམ་མཛད་པའི་དགོས་པ་གཙོ་བོ་གཅིག་དེ་ནི། ང་རང་ཚོ་རྒྱ་གར་ལ་འབྱོར་མ་ཐག་ཏུ་འཛམ་གླིང་ནང་ལོགས་ལ་གནས་ཚུལ་ཅིག་ག་རེ་ཡོད་རེད་ཟེར་ན། ང་རང་ཚོ་བོད་དུ་ཡོད་པའི་ནང་པ་སངས་རྒྱས་པའི་བསྟན་པ་དང་ཆོས་ལུགས་འདི། སངས་རྒྱས་ཀྱི་ཆོས་ལུགས་ཅིག་མ་ཡིན་པར། བླ་མའི་ཆོས་ལུགས། ཨིན་ཇི་སྐད་ཀྱི་ནང་ལ་མ་ཡི་ཛམ་ཟེར་ཡ་ཅིག་རེད་ཟེར་བྱས་ནས་འཛམ་གླིང་ཤར་ནུབ་ཀུན་ཏུ་ཡོངས་གྲགས་ཆེན་པོ་ཅིག་ཆགས་བསྡད་པའི་དུས་སྐབས་དེ་ལ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཕྲལ་ཕུགས་རྒྱང་གསུམ་གྱི་དགོངས་པ་ཟབ་པོ་བཞེས་ཏེ། བོད་དུ་ཡོད་པའི་སངས་རྒྱས་ཀྱི་ཆོས་ལུགས་དེ་དཔལ་ནཱ་ལེནྡྲ་ནས་བརྒྱུད་པའི་སངས་རྒྱས་ཀྱི་ཆོས་ལུགས་དྲི་མ་མེད་པ་ཞིག་ཡིན་པའི་ངོ་སྤྲོད་དང་གསལ་སྟོན་གནང་ཡག་གི་ཆེད་དུ། ལེགས་བཤད་བློ་གསལ་སྨིན་བྱེད་ཅེས་བྱ་བའི་གཞུང་དེ་བརྩམས་གནང་བ་ཅིག་རེད། དེ་ཡང་གཞུང་ལུགས་འདི་ཡི་ནང་དུ། ལུང་འདྲེན་ཐམས་ཅད་ལོག་མདོ་དང་རྒྱ་གར་གྱི་གཞུང་རྐྱང་པ་ཅིག་ལ་ཁུངས་མཛད་པ་མ་གཏོགས། བོད་པ་རང་གིས་བརྩམས་པའི་བསྟན་བཅོས་ཅིག་ལུང་འདྲེན་རྩ་བ་ཉིད་ནས་གནང་ཡོད་མ་རེད། གཉིས་པ་དེ་ལ་འདི་ནང་ལ་ལུང་འདྲེན་གནང་བཞག་པའི་རྒྱ་གར་གྱི་མཁས་པ་དག་གི་མཚན་དེ་ཡང་བོད་སྐད་ནང་ལོགས་ལ་མ་གསུངས་པ་བྱས་ནས་ངེས་པར་དུ་ལེགས་སྦྱར་རང་གི་ཐོག་ནས་གསུངས་ཡོད་རེད། དཔེར་ན་མགོན་པོ་ཀླུ་སྒྲུབ་ལ་མགོན་པོ་ཀླུ་སྒྲུབ་ཟེར་མ་གསུངས་བྱས་ནས་ནཱ་གཱར་ཇུན་ཟེར་ཡག་གི་ཚིག་དང་། ད་ག་ནང་བཞིན་གྱི་བསྟན་བཅོས་ཁག་གི་མཚན་བྱང་ཡིན་ན་ཡང་ཨ་ནི་ལེགས་སྦྱར་རང་གི་ཐོག་ནས་གསུངས་པ་མ་གཏོགས་བོད་སྐད་ཀྱི་ཐོག་ནས་མཚན་བྱང་དེ་གསུངས་ཡོད་མ་རེད། དེའི་ཐོག་ནས་ཡང་ག་རེ་མཚོན་གྱི་ཡོད་རེད་ཟེར་དུས། ང་རང་ཚོའི་བོད་དུ་དར་བཞག་པའི་སངས་རྒྱས་ཀྱི་ཆོས་ལུགས་འདི། དཔལ་ནཱ་ལེནྡྲ་ལས་བརྒྱུད་པའི་སངས་རྒྱས་ཀྱི་ཆོས་ལུགས་དྲི་མ་མེད་པ་དེ་ཡིན་པ་དེ་གསལ་སྟོན་གནང་ཡག་གི་ཆེད་དུ་དུ་གསུངས་པ་ཅིག་རེད། ད་ག་ནང་བཞིན་གྱི་འདིའི་ནང་ལོགས་ལ་གསུངས་བཞག་པ་དེ། དོན་ཚན་འདྲ་པོ་ཅིག་ལ་མར་བགོ་བཤའ་བརྒྱབ་པ་ཡིན་ན། དོན་ཚན་11་གི་ནང་ལོགས་ལ་འདུས་ཡོད་རེད། དང་པོ། ཆོས་བྱེད་དགོས་པའི་རྒྱུ་མཚན། གཉིས་པ། གཞི་བདེན་པ་གཉིས་ཀྱི་ངོས་འཛིན། གསུམ་པ། སངས་རྒྱས་ཀྱི་གསུང་རབ་རྣམས་སྡེ་སྣོད་གསུམ་དུ་འདུས་ཚུལ་དང་སྡེ་སྣོད་གསུམ་དུ་འཇོག་པའི་རྒྱུ་མཚན། བཞི་པ། སྡེ་སྣོད་གསུམ་གྱི་བརྗོད་བྱ་བསླབ་པ་གསུམ་གྱི་དང་པོ་ཚུལ་ཁྲིམས་ཀྱི་བསླབ་པ་ལ་ཉམས་ལེན་བྱེད་ཚུལ། ལྔ་པ། གཉིས་པ་ཏིང་ངེ་འཛིན་གྱི་བསླབ་པ་ལ་ཉམས་ལེན་བྱེད་ཚུལ། དྲུག་པ། ཤེས་རབ་ཀྱི་བསླབ་པ་ལ་ཉམས་ལེན་བྱེད་ཚུལ། བདུན་པ། བསླབ་པ་གསུམ་ལ་བརྟེན་ནས་ཉན་རང་གི་ལམ་བགྲོད་ཚུལ། བརྒྱད་པ། ཐེག་པ་ཆེན་པོ་ལས་ཕར་ཕྱིན་ཐེག་པའི་སྐོར། དགུ་པ། ཐེག་པ་ཆེན་པོ་ལས་གསང་སྔགས་རྡོ་རྗེ་ཐེག་པའི་སྐོར། 10་པ། འབྲས་བུ་སངས་རྒྱས་ཀྱི་སྐུ་བཞིའི་ཡོན་ཏན་ཕྲིན་ལས་དང་བཅས་པའི་སྐོར། 11་པ། བོད་དུ་ཡོད་པའི་ནང་པ་སངས་རྒྱས་པའི་ཆོས་ལུགས་ཁག་གི་གནས་ཚུལ་གྱི་སྐོར་བྱས་ནས་དོན་ཚན་མི་འདྲ་བ་11་གི་ཐོག་ནས་ཨ་ནི་སྐུ་མདུན་གྱིས་མར་ངོ་སྤྲོད་གནང་ཡོད་རེད། ད་ག་ནང་བཞིན་གྱི་བསྟན་བཅོས་འདིའི་མཇུག་ཏུ་སྐུ་མདུན་གྱིས་ཨེ་འདྲ་ཅིག་བཀའ་གནང་ཡོད་རེད། ཡང་མི་འགའ་ཤས་ནས་བོད་ཀྱི་ཆོས་དེ་བླ་མའི་ཆོས་རེད་ཅེས་སངས་རྒྱས་ཀྱིས་གསུངས་པའི་ཆོས་མིན་པ་ལྟ་བུར་བརྗོད་མཁན་ཡོད་ཀྱང་དེ་འདྲ་མིན། གང་ཡིན་ཞེ་ན། བོད་ཀྱི་ནང་པའི་ཆོས་ལུགས་ཐམས་ཅད་ཀྱི་རྩ་བའི་འབྱུང་ཁུངས་མདོ་དང་རྒྱུད་སྡེ་རྣམས་ཐོག་མར་གསུངས་པ་པོ་སྟོན་པ་སངས་རྒྱས་ཀྱིས་གསུངས། བར་དུ་རྒྱ་གར་གྱི་པཎྜི་ཏ་ཆེན་པོ་རྣམས་ཀྱིས་མདོ་རྒྱུད་ཀྱི་དགོངས་དོན་རྣམས་དཔྱད་གསུམ་རྣམ་པར་དག་པའི་རིགས་པའི་ལམ་ནས་དྲངས་ཏེ་བཤད་ཅིང་གཏན་ལ་ཕབ། གྲུབ་ཐོབ་རྣལ་འབྱོར་པ་ཆེན་པོ་རྣམས་ཀྱིས་ཉམས་སུ་བླངས་ཏེ་རྟོགས་པ་ཚད་མ་ཐུགས་རྒྱུད་ལ་འཁྲུངས་པའི་གདམས་པ་ཟབ་མོ། ཐ་མར་བོད་གངས་ཅན་གྱི་རྒྱལ་བློན་བྱང་ཆུབ་སེམས་དཔའ་རྣམས་དང་། སྔོན་གྱི་ལོ་ཙཱ་བ་བཀའ་དྲིན་ཅན་དེ་རྣམས་ཀྱིས་ནོར་ལོངས་སྤྱོད་ལྟ་ཅི། ལུས་དང་སྲོག་ལ་ཡང་མི་ལྟ་བའི་དཀའ་སྤྱད་དང་། བརྩོན་འགྲུས་དྲག་པོས་རྒྱ་བལ་གྱི་ཡུལ་གྲུ་དུ་མར་ཆུ་བཞིན་ཉུལ་ཏེ། རྩོད་མེད་ཡོངས་སུ་གྲགས་པའི་པཎྜི་ཏ་དང་གྲུབ་ཐོབ་མང་པོ་མཉེས་པ་གསུམ་གྱིས་མཉེས་པར་བྱས་ནས་གདམས་པ་རྣམས་གསན་ཞིང་གསུང་རབ་བོད་སྐད་དུ་བསྒྱུར་བ་དེ་རྣམས་ཡིན། དེ་དག་གཞི་དང་རྩ་བར་བཟུང་ནས་ཉན་བསམ་སྒོམ་གསུམ་བྱེད་པ་མ་གཏོགས། དེ་དག་དང་མི་མཐུན་པའི་ཆོས་བོད་ཀྱི་བླ་མས་རང་བཟོ་བྱས་པ་གཅིག་ཀྱང་མེད། དཔེར་ན། བོད་ཀྱི་ནང་པའི་ཆོས་པ་སུ་འདྲ་ཞིག་ཡིན་རུང་། ཆོས་ཀྱི་གནད་དོན་སྐོར་དོགས་སེལ་དང་ཁུངས་གཏུགས་དགོས་པ་ཅུང་ཟད་ཅིག་བྱུང་ན་ཡང་། སངས་རྒྱས་ཀྱི་གསུང་ངམ། རྒྱ་གར་པཎ་གྲུབ་གང་རུང་ཞིག་གི་གསུང་ལ་ཁུངས་གཏུགས་ནས་བྱེད་བཞིན་པ་ཡིན་ནོ། འོ་འདུག་སེ་བྱས་ནས་གསུངས་ཡོད་པ་ནང་བཞིན་བྱས་ནས་བསྟན་བཅོས་འདི་ཐོག་མར་རྩོམ་པའི་དགོས་པ་དེ་འདྲས་ཅིག་ཆགས་ཀྱི་ཡོད་རེད། དེ་ཙམ་གྱིས་མ་ཟད། ང་རང་ཚོས་ནང་པའི་རྗེས་འབྲང་པ་ཅིག་དང་ནང་པའི་ཆོས་སློབ་སྦྱོང་བྱེད་མཁན་ཅིག་ཡིན་པའི་ཆ་ནས་བཤད་པ་ཡིན་ན་ཡང་། དེ་འདྲས་ཀྱི་ནང་པའི་ཆོས་ཀྱི་གནད་དོན་རྒྱ་ཆེན་པོ་དང་གཏིང་ཟབ་པོ་གང་ཡོད་པ་དེ། ཡི་གེ་ཉུང་ཉུང་ཅིག་གི་ནང་ལོགས་ལ་དོན་དག་ཆ་ཚང་ཚང་བསྡད་པ་ཅིག་ལྟ་ཀློག་དང་ཐོས་བསམ་བྱེད་དགོས་ཀྱི་ཡོད་པ་ཡིན་ན། ད་དེ་འདྲ་བའི་གི་ཐོས་བསམ་བྱེད་ས་གི་གཞུང་དེ་གོང་ས་མཆོག་གི་ལེགས་བཤད་བློ་གསལ་མིག་འབྱེད་ལས་ལྷག་པ་ཅིག་ཕལ་ཆེར་རག་གི་མེད་པ་འདྲ་པོ་ཅིག་རེད། དེ་འདྲ་ཡིན་པ་ཡིན་ཙང་ཐོག་མར་གསར་བུ་བྱས་ནས་སྦྱང་མཁན་ཡིན་པ་ཡིན་ན་ཡང་། ལེགས་བཤད་བློ་གསལ་མིག་འབྱེད་ཀྱི་སྟེང་ནས་ནང་ཆོས་སྦྱངས་པ་ཡིན་ན། ནང་ཆོས་ཀྱི་གནད་འགག་ཆ་ཚང་ཅིག་འདུས་བསྡད་པ། ཡང་རྒྱས་དྲགས་པ་ཡིན་ན་ལྟ་མ་ཐུབ་པ་དང་། བསྡུས་དྲགས་པ་ཡིན་ན་འདི་ནང་ལ་ཆ་ཚང་མ་འདུས་པའི་གི་ཉེན་ཁ་ཡོད་པ་ཡིན་ཙང་། ལེགས་བཤད་བློ་གསལ་མིག་འབྱེད་འདི་གི་ནང་ལོགས་ལ་རྒྱས་བསྡུས་འཚམ་པོ། ཚིག་དང་དོན་ག་རེ་གི་ཆ་ནས་ཡིན་ན་ཡང་ཕུན་སུམ་ཚོགས་པོ་ཞེ་པོ་ཅིག་ཡོད་པ་ཡིན་ཙང་། ཐོག་མར་ནང་ཆོས་སྦྱང་མཁན་ཅིག་ཡིན་པ་ཡིན་ན་ཡང་འདི་ཞེ་དྲག་གི་ཐུགས་ཕན་གསོས་པོ་ཡོད་རེད་ལ། ནང་ཆོས་ག་ལ་གང་འཚམ་སྦྱངས་ཚར་མཁན་ཅིག་ཡིན་པ་ཡིན་ན་ཡང་། ལེགས་བཤད་བློ་གསལ་མིག་འབྱེད་བལྟས་པ་ཡིན་ན། སོ་སོས་གང་སྦྱངས་ཚར་བའི་གཞུང་ལུགས་དེ་གས་དེ་མར་སྡོམ་སྒྲིལ་བ་དང་ཅིག་སོ་སོའི་ཉམས་ལེན་ལ་མར་དྲིལ་བ་ཡིན་ན། བྲིས་སྟངས་འདི་འདྲས་ཅིག་རེད་ཤག་ཟེར་ནས་རྡོག་དྲིལ་པོ་ཅིག་དང་། གནད་འགག་ཆེན་པོ་ཞེ་པོ་ཅིག་ཡོད་པ་ཡིན་ཙང་། ང་རང་ཚོའི་རྒན་གཞོན་བར་མ། ཨ་ནི་རྣམ་དཔྱོད་ཀྱི་རྩལ་ཆེ་ཆུང་ག་འདྲས་ཅིག་ཡིན་པ་ཡིན་ན་ཡང་། ལེགས་བཤད་བློ་གསལ་མིག་འབྱེད་བལྟས་པའི་སྟེང་ནས་སོ་སོའི་གི་ནང་ཆོས་སློབ་སྦྱོང་དེ་གོང་འཕེལ་བཏང་བ་ཡིན་ན། ད་གཞུང་ལུགས་འདི་ལས་རྨད་དུ་བྱུང་བ་ཅིག་དང་། འདི་ལས་ཡག་ག་ཅིག་འདི་ལས་ཕུན་སུམ་ཚོགས་པ་ཅིག་རྩ་བ་ཉིད་ནས་རག་ཡ་མེད་པ་འདྲ་པོ་ཅིག་རེད། དེ་འདྲ་ཡིན་པ་ཡིན་ཙང་ངས་འདི་ནས་ལེགས་བཤད་བློ་གསལ་མིག་འབྱེད་མར་ཆ་ཚང་ཅིག་མར་སྒྲ་འཇུག་ཞུ་གི་ཡོད། ཨ་ནི་སྒྲ་འཇུག་ཞུས་པའི་རྗེས་ལ་སྒྲ་དེབ་བཟོས་བྱས་ནས་རྣམ་པ་ལྷན་རྒྱས་ཀྱིས་ཨ་ནི་སོ་སོའི་གི་ཕྱག་དཔེ་དེ་ཀློག་གི་ཀློག་གི་ལ་ཡ། ཨ་ནི་སྒྲ་དེབ་དེ་ཉན་གི་ཉན་གི་གནང་བ་ཡིན་ན། ཨ་ནི་ཏན་ཏན་རང་ཡང་གཞུང་གི་དོན་དག་ཧ་གོ་ཡ་དང་། ཡང་ཅིག་དམིགས་བསལ་གྱི་དཀའ་གནད་དེ་གས་དེ་ལ་ཡ་སོ་སོ་སྒྲོ་འདོགས་ཆོད་ཡ་ལ་ཏན་ཏན་ཐུགས་ཕན་གསོས་ཡ་གི་རེ་བ་ཞུ་གི་ཡོད། དེ་འདྲ་ཡིན་པ་ཡིན་ཙང་ད་ལྟ་འདི་ངའི་གི་ལེགས་བཤད་བློ་གསལ་མིག་འབྱེད་སྒྲ་དེབ་བཟོས་པའི་དགེ་བའི་རྩ་བ་དེ་ལ་བརྟེན་ནས། སྤྱིར་ཨ་ནི་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་ཕྱོགས་ཀུན་ཏུ་དར་ཞིང་རྒྱས་པ་ཡོང་ཡ་དང་། ཨ་ནི་རྒྱལ་བསྟན་ཡོངས་རྫོགས་ཀྱི་མངའ་བདག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པ་དང་། ཁོང་གི་ཐུགས་ཀྱི་བཞེད་པ་ག་འདྲས་ཅིག་ཡོད་པ་ཡིན་ནའང་ཐམས་ཅད་གེགས་མེད་ལྷུན་གྱིས་འགྲུབ་པའི་རྒྱུ་རུ་ལ་བསྔོ་གི་ཡིན་ལ། ཨ་ནི་ཞར་བྱུང་དུ་བདག་ལ་བཀའ་དྲིན་ཤིན་ཏུ་ཆེ་བའི་ཕ་དམ་པ་འཇུ་དཀར་ལགས་དང་། མ་དམ་པ་ཡེ་ཤེས་བཟང་མོ་ལགས་རྣམ་པ་གཉིས་ཀྱི་སྡིག་ལྟུང་བག་ཆགས་ཅི་འདྲ་ཅིག་ཡོད་པ་ཡིན་ནའང་ཐམས་ཅད་དག་ཅིང་། དལ་བརྒྱད་འབྱོར་བཅུ་ཚང་བའི་དལ་འབྱོར་གྱི་མི་ལུས་རིན་པོ་ཆེ་ཐོབ། མཚན་ལྡན་གྱི་ཐེག་པ་ཆེན་པོའི་དགེ་བའི་བཤེས་གཉེན་གྱིས་མཉེས་བཞིན་དུ་རྗེས་སུ་བཟུང་། དེ་བཟུང་བ་ལ་བརྟེན་ནས་ལམ་རིམ་གྱིས་བགྲོད་པ་ལ་བརྟེན་ནས་ཨ་ནི་མཐར་ཐུག་ཟུང་འཇུག་རྡོ་རྗེ་འཆང་གི་གོ་འཕང་མྱུར་དུ་ཐོབ་པའི་ཨ་ནི་ཐུགས་སྨོན་གནང་རོགས་གནང་ཞུ་གི་ཡིན།